རྣམ་པ་གཉིས་ད་ཁྱེད་རང་གཉིས་ཀྱི་དམིགས་ཡུལ་འདི་བཙན་བྱོལ་སྒྲིག་འཛུགས་དང་བོད་མི་ས་ཡ་དྲུག་གི་ཆེད་དུ་ད་ཁྱེད་རང་གཉིས་ཀྱིས་ཅིག་བགྲོ་གླེང་བྱེད་དགོས་ན་ནི་བགྲོ་གླེང་གནང་དགོས་རེད་མ་གཏོགས། ད་དཔུང་པ་ངོམ་རེས་བྱས་ད་ནི་ཆོས་ཁེལ་མི་འདུག་བ། དཔོན་པོ་ངོམ་རེས་བྱེད་རྒྱུ་ཡོད་མ་རེད། ད་བགྲོ་གླེང་བྱེད་དགོས་རེད་བ། བགྲོ་གླེང་གནང་ཞིག་མ་གཏོགས་ད་དེ་ག་ཞིག་དེ་དཔུང་པ་ངོམ་རེས་བྱས་ད་ནི་ཆོས་ཁེལ་མི་འདུག་ཡ། བགྲོ་གླེང་གནང་ན་ཡག་པོ་འདུག་བ། བགྲོ་གླེང་གཅིག་གཅིག་ལ་དག་ཤེས་བཏང་རེས་བྱས། འོ་དེ་འདྲའི་འདྲ་བྱས་ན་ཡག་པོ་འདུག་འདི་མ་གཏོགས་ཕར་ཤོག་ཚུར་ཤོག་ཡར་ཤོག་མར་ཤོག་ཟེར་གང་ཡིན་གང་ཡིན་ད་དེ་འདྲའི་བཤད་ན་ད་ཆོས་ཁེལ་འདུག་བས། རྣམ་པ་གཉིས་བགྲོ་གླེང་ཡིན་ད་བགྲོ་གླེང་ཡིན་ད་ཐུགས་ལྷོད་ལྷོད་བྱས། དེ་འདྲའི་ཚོར་བ་རྣོ་པོ་དེ་འདྲ་བྱེད་དགོས་ཡ་མི་འདུག་བ་ད། ཡ་བསྟན་འཛིན། ཡག་པོ་ཞིག་ལབ་སོང་། ད་བགྲོ་གླེང་ད་རེ་བྱེད་དགོས་རོ། ཁྱེད་རང་གིས་དར་ནག་ས་གཉན་གཉིས་ཟེར་གཅིག་ལབ་ཀྱི་འདུག་བ། དང་པོ་ཁྱེད་རང་གིས་དེ་ངོས་འཛིན་ག་འདྲ་ཅིག་ལ་བྱེད་ཀྱི་ཡོད། སུ་དང་སུ་ལ་ཡང་ངོས་འཛིན་བྱེད་ཀྱི་ཡོད། བྱེད་དགོས་རྒྱུ་མཚན་ག་རེ་རེད་ཅིག་གསུངས་དང་ནི་ང་ཚོ་བགྲོ་གླེང་བྱེད་ཡག་གི་ཇུས་གཞི་འདྲ་བོ་ཆགས་སོང་། ཡ་བོད་པའི་བུ་རང་བཙན་ད་ཕར་ཕྱོགས་ལ་དར་ནག་ལབ་ཀྱི་ཡོད་ན། དར་ནག་ག་རེ་བྱས་ནས་ལབ་ཀྱི་ཡོད་མེད། དར་ནག་རྙིང་པ་ལ་དར་ནག་ལབ་ཡ་དེ་ག་རེ་བྱས་ནས་ལབ་ཀྱི་ཡོད་མེད། དོན་དག་དེ་ཧ་གོ་དགོས་རེད་བ། དར་ནག་རྙིང་པ་ལ་དར་ནག་ལབ་ཡ་གི་རྒྱུ་མཚན་དེ་འདྲ་ཅིག་ལ་བལྟས་ནས་དར་ནག་གསར་བ་དེ་རྒྱུ་མཚན་དེ་འདྲ་ཅིག་ལ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་དར་ནག་གསར་བ་དེ་སུ་ལ་ལབ་ཀྱི་ཡོད་མེད། རྒྱུ་མཚན་ག་རེ་ཐོག་ནས་ལབ་ཀྱི་ཡོད་མེད། ད་དེ་ཁྱེད་རང་ཧ་གོ་དགོས་རེད་བ། དེ་ག་ཅིག་ཡང་ཧ་གོ་གི་གོ་གི་ལ་ཡང་བསྐྱར་ཅིག་ད་དཀོན་མཆོག་དྲི་བ་བཀོད་དེ་ན་ཆོས་ཁེལ་མི་འདུག་འདི་ལ་ང་ལན་འདེབས་རྒྱག་མཁན་ལ་གྲུབ་མི་འདུག་སུ་ཁྱེད་རང་ངོས་ལེན་བྱེད་དགོས་ཡ་གལ་ཆེན་པོ་རེད་བ། མ་རེད། སོ་སོ་ངོས་ལེན་བྱེད་དགོས་ཡ་ཅིག་གལ་ཆེན་པོ་རེད། ད་དར་ནག་གསར་བ་ཡིན་པ། ད་དཀོན་མཆོག་ཁྱོད་ལ་དར་ནག་གསར་བ་ལ་དེ་དཔེ་དཀའ་ངལ་འདྲ་ཞིག་དཀོན་མཆོག་གསུམ། དམིགས་བསལ་ཁྱོད་དང་ཕོ་བྲང་དཀར་པོ་དང་དམིགས་བསལ་དོན་ཡོང་བ་དང་དེ་འདྲའི་འགན་འཁྱེར་ནས་དཀོན་མཆོག་དར་ནག་བསུབ་ན་བསུབ་ཡ་ཡོད་མ་རེད། ད་གསར་བ་དར་ནག་གསར་བ་བསུབ་ཐུབ་ཀྱི་མ་རེད་ཡ། འོ་ཙི་ད། དྲ་གྲོགས་ད་ད་ལྟ་ནག་པོ་གཅིག་ད་ངས་ཧ་གོ་གི་ཡོད། རེད་བ། ད་ཆ་ནག་པོ་གཅིག་ད་ཧ་གོ་གི་ཡོད། ད་ཁྱེད་རང་གིས་གསར་རྙིང་ལབ་དུས་གཉིས་ཡོད་དགོས་ཡ་ཆགས་ཀྱི་འདུག་ང་གསར་བ་འདྲ་བོ་དང་རྙིང་པ་འདྲ་བོ་གང་ཡང་ཧ་གོ་གི་མེད་ད། ད་ཆ་ནག་པོ་གཅིག་ཧ་གོ་གི་ཡོད། འདིའི་སྐོར་ལ་འགྲེལ་བཤད་རྒྱག་ཟེར་ན་ཡང་ངས་ཏོག་ཙམ་ཞིག་འགྲེལ་བཤད་རྒྱག་ཐུབ་ཀྱི་རེད། རེད་བ། ཡང་ཁྱེད་རང་གིས་དར་ནག་གསར་རྙིང་གཉིས་ལ་གཅིག་ལབ་བསྡད་ཀྱི་འདུག་ཨ་ནི་ཁྱེད་རང་གི་ཕྱོགས་ནས་ཨ་ནི་དར་ནག་གསར་བ་ཟེར་ན་ག་རེ་ལ་ཡང་ངོས་འཛིན་བྱེད་ཀྱི་ཡོད། དར་ནག་རྙིང་པ་ཟེར་ན་ག་རེ་ལ་ཡང་ངོས་འཛིན་བྱེད་ཀྱི་ཡོད། ངའི་དྲི་བ་འདི་ཡིན་པ། བོད་པའི་བུ་རང་བཙན། ལན་རྒྱག་བཞག་ཡོད། ལན་རྒྱག་བཞག་ཡོད། བོད་པའི་བུ་རང་བཙན་འདི་སྐོར་ལ་རྒྱག་བཞག་ཡོད། ད་ཅི་མ་འཐེན་དེ་ཆ་ཚང་སྐད་ཆ་ཆ་ཚང་མ་འགྲོ་རུ་བ། ཡར་འགྲོ་བཞག་གི་འདུག་བ། ངས་མ་འཐེན་བཞག་ཡིན་པ། འོ་དེ་འདྲ་རེད། བོད་པའི་བུ་རང་བཙན། བཙན་བྱོལ་སྒྲིག་འཛུགས་ལ་ངོ་རྒོལ་སུ་བྱས་ན་དར་ནག་ཆགས་ཀྱི་ཡོད་ན། སྲིད་སྐྱོང་ཟུར་པ་ལ་ངོ་རྒོལ་བྱེད་ན་ཡང་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་དཔོན་ལ་ངོ་རྒོལ་བྱེད་ན་ཡང་རེད། སྤྱི་འཐུས་གྲོས་ཚོགས་ལ་ངོ་རྒོལ་བྱེད་ན་ཡང་རེད། དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་སུ་ལ་ཡིན་ན་ཡང་ངོ་རྒོལ་བྱེད་ཚར་དུས་འདི་དར་ནག་ཆགས་ཀྱི་ཡོད་པ་དེ་གཙོ་བོ་དངོས་གནས་རང་རེད་བ། ད་བདེན་པ་རང་དེ་དར་ནག་ཆགས་ཀྱི་ཡོད་པ་ད་འདི་བཀྲུས་ནས་མ་དག་པ་རེད། ད་བཀྲུས་ནས་དག་གི་མ་རེད། ད་ག་ཚད་ཡིད་ཆེས་རྒྱག་ན་ཡིད་ཆེས་དག་ཡག་གི་ཡིད་ཆེས་ཡོད་མ་རེད། དམངས་གཙོ་ཀ་བ་གསུམ་དེ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ད་བཙན་བྱོལ་སྒྲིག་འཛུགས་ལབ་ན་དེ་ག་རང་རེད་བ། འདི་ཡིན་དུས་འདི་ལ་དབྱེ་འབྱེད་བྱེད། འདི་ལ་ངོ་རྒོལ་བྱེད་ཚར་ནས་ད་དར་ནག་ད་བཀྲུས་ན་དག་ཡ་མེད་རྒྱུ་དེ་འདྲ་རེད་ཡ་ཡིན་ཨ། གསར་རྙིང་གཉིས་སུ་དབྱེ་བ་ཕྱེ་དགོས་ཡོད་མ་རེད། འདི་ལ་མཛུབ་གུ་བཙུགས་དགོས་གལ་ཡོད་མ་རེད། སོ་སོ་ངོས་ལེན་བྱེད་ཐུབ་དགོས་རེད་ད། རེད་བ། བོད་པའི་བུ་རང་བཙན་འདི་འདྲ་རེད། ཡ་ཡ་འཚམས་འདྲི་མང་པོ་མང་པོ་ཡོད་ད། ཡ་ཨ་ནི། ད་ཁྱེད་རང་དར་ནག་གསར་རྙིང་གཉིས་ལབ་དང་ང་ཚོ་དར་ནག་གསར་བ་ལ་ཡ་ཅིག་ངོས་འཛིན་རེ་བྱེད་ཀྱི་འདུག་ཁྱེད་རང་གིས། ད་འདི་ཁྱེད་རང་གི་ལྟ་བ་ལངས་ཕྱོགས་དང་ཁྱེད་རང་གི་བསམ་ཚུལ་རེད། རེད་བ། འདི་བཤད་དགོས་རྒྱུ་མཚན་ག་རེ་ཡིན་མིན་ངས་ཧ་མ་གོ། ད་ཁྱེད་རང་གིས་ལབ་ད། དར་ནག་གསར་བ་ཟེར་དུས་ད་ཅིག་ང་ཚོ་དེ་གས་དེ་དར་ནག་རེད་ཟེར་ནས་ཅིག་བཤད་བསྡད་ཀྱི་འདུག་འདི་རྒྱུ་མཚན་ག་རེ་ལ་གཞི་བཞག་ནས་ཁྱེད་རང་གིས་དར་ནག་རེད་ཟེར་ནས་བཤད་ཀྱི་ཡོད་དེ་ཅིག་ལབ་ད། ཁ་ཤས་ཀྱིས་དར་ནག་གཅིག་ལ་ངོ་ལོག་ཁ་ཤས་ཀྱིས་བྱས་ན་དར་ནག་གཅིག་ལ་མ་གཏོགས་ཡང་དར་ནག་གཅིག་ལ་མ་གཏོགས་འཚམས་འདྲི་དང་དེ་འདྲ་མེད་ལབ་མཁན་དེ་འདྲ་འདུག་ང་དར་ནག་གཉིས་ཀ་ལ་འཚམས་འདྲི་ཡོད་ད། འཚམས་འདྲི་གཉིས་ཀ་ལ་ཞུ་གི་ཡོད་ད། གང་ཡིན་ལབ་ན་བོད་པ་བོད་རིགས་སྤུན་ཟླ་གཅིག་པ་རེད་བ། དེ་འཚམས་འདྲི་ཞུ་ཡ་ཁོ་གས་གོང་ཁྲལ་སྤྲད་དགོས་མི་འདུག་གས། འདི་ག་དམིགས་བསལ་ང་རང་ཚོ་བོད་རིགས་སྤུན་ཟླ་རེད་བ། ཡིན་ནའི་དར་ནག་འཁྱེར་ནས་ཁོ་གཅིག་རྒྱུ་གོ་བ་རྒྱུ་མཚན་དང་གཅིག་ཡོད་བྱས་ནས་ད་གཅིག་འགྲོ་གི་ཡོད་པའི་སྐད་ཆ་རེད་བ། ཁོ་རང་ཚོ་དར་ཆ་རེ་འཁྱེར་བྱས། ཁོ་རང་ཚོའི་བསམ་ཚུལ་ཁོ་རང་ཚོ་གཅིག་གི་ལས་དོན་ཡག་པོ་ཅིག་སྒྲུབ་གི་བྱེད་ཀྱི་ཡོད་བསམ་ནས་བྱེད་ཀྱི་ཡོད་ཀྱི་རེད། དེ་ཡིན་ནའི་ལས་དོན་བྱེད་སྟངས་དེ་ནོར་འགྲོ་བ་ད། ཁོ་དར་ལྕོག་འཁྱེར་འགྲོ་ས་དེ་ཁ་ཁ་ལ་འགྲོ་བ་ད། ལ་ཕར་རྒྱབ་ལ་ཡོད་དུས་ད་དེ་ཚོ་ལ་ད་དར་ལྕོག་འཁྱེར་འགྲོ་དགོས་ཡ་ཅིག་རེད་དེ། ད་སོ་སོའི་ནང་ལོགས་ལ་དར་ནག་ཅིག་འཁྱེར་བྱས་དར་ལྕོག་ཅིག་འཁྱེར་བྱས་འགྲོ་བསྡད་དགོས་རེད་བ། དེ་འདྲ་ཡིན་དུས་ད་གཉིས་ཀ་ལ་གུས་ཞབས་ཡོད། ད་གང་ཅང་བོད་རིགས་སྤུན་ཟླ་གཅིག་པ་རེད་བ། དེ་འདྲ་ཡིན་ད་ཡིན་འཚམས་འདྲི་ཡོད་རེད། ད་རེས་ནས་དགོངས་པ་ཚོམ་མི་ཉན་ད། རྣམ་པ་ལྷན་རྒྱས་ཚོ། ད་ཁོ་ཅི་ད་ཡང་དཀོན་མཆོག་གསུམ་ད་ཡང་ང་། ད་ཁོ་ཡང་དཀོན་མཆོག་གསུམ་ངའི་སྒང་ལ་སླེབས་ཀྱི་ད་ངའི་སྒང་ལ་དཀོན་མཆོག་ཡང་ཁོའི་དཔུང་པ་ངོམ་ག་སླེབས་ཀྱི་ཟེར་ངའི་སྒང་ལ་ཡང་ད་ངའི་མིང་བྱང་བཏང་ཤག་ཁོས་ཡང་། དྲ་གྲོགས་བསྟན་འཛིན། ད་ཁྱེད་རང་ལ་ཡ་ཕར་ཅིག་ཞུ་དགོས་རེད་བ། དང་པོ་དར་ནག་ལབ་འོང་དུས་དར་ཆ་ནག་པོ་དེ་ལག་པ་ལ་ཅིག་འཁྱེར་ནས་བེད་སྤྱོད་ཅིག་བྱེད་དགོས་ཀྱི་ཡོད་རེད། རེད་བ། དེ་སུས་བེད་སྤྱོད་བྱས་ཡོད་མེད་དེ་ངས་གསལ་བཤད་བྱེད་མ་དགོས་པ་བྱས་ནས། རེད་བ། གཉིས་པ་དེ་ལ་ཡ་ཁྱེད་རང་གིས་ཨ་ནི། དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཚོ་ལ་ཡ་ཨ་ནི་ཅིག་སྐྱོན་བརྗོད་བྱས་པ་ཡིན་ན་དར་ནག་ཆགས་ཀྱི་ཡོད་རེད་ཟེར་འདི་འདྲ་བཤད་ཀྱི་འདུག་བ། དེ་འདྲ་རང་དང་མ་ལབ་ལོ། དེ་འདྲ་ལབ་པ་ཡིན་ན་ང་རང་ཚོ་དམངས་གཙོ་ཅིག་ཆགས་ཀྱི་མི་འདུག་བ། ཨ་ནི་རྒྱ་མི་གུང་ཁྲན་དང་གཅིག་པ་ཆགས་སོང་བ། ད་དར་ནག་དང་། གཞོན་མི་སྤྱི་འཇུག་མ་ཉེས་ཁ་གཡོག་བྱས་དེ་ངས་སུ་རེད་དོ། དངོས་གནས་དམངས་གཙོ་ལག་བསྟར་བྱས་ནས་ཨ་ནི། འཛིན་སྐྱོང་ལ་ཡ། ད་ཅིག་ལམ་ཁ་སུས་སྟོན་གི་འདུག་དེ་ཅིག་ཧ་གོ་དགོས་ཀྱི་ཡོད་རེད་ད། ཁྱེད་རང་ཤེས་དགོས་ཀྱི་ཡོད་རེད། གལ་སྲིད་འཛིན་སྐྱོང་གིས་ག་རེ་བྱས་པ་ཡིན་ནའི་ལས་ཨ་ནི་དེ་ཅིག་མི་མང་ཁ་བཙུམ་མེད་བྱས་ནས་བསྡད། བོད་དེ་རྒྱ་ནག་གི་ཆ་ཤས་རེད། ཆགས་བསྡད་ཡོད་རེད། ཆགས་བསྡད་མེད་ན་བོད་ལ་ལོག་རྒྱུ་དང་ལབ་ནས་ལས་མི་མང་ཁ་བཙུམ་བསྡད། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྐོར་ལ་ཡ་ཨ་ནི་ཅིག་རྒྱ་ནག་ཇུས་གཏོགས་བྱེད་ཆོག་གི་རེད་མདོག་མདོག་རོ་ཅིག་བཤད་ནས་ཨ་ནི་གསར་ཁང་དེ་འདྲའི་ནང་ལ་ཡ་ལབ་བསྡད་ནས་ལས་མི་མང་ཁ་བཙུམ་བསྡད། འགྲིག་སོང་ལབ་ནས་བསྡད་བསྡད་པ་ཡིན་ན་དེ་དམངས་གཙོ་ཅིག་མ་རེད་ད། དམངས་གཙོ་ཀ་བ་གསུམ་ལ་ད་ལྟ་ངོ་ལོག་རྒྱག་གི་ཡོད་མ་རེད་ད། སྐད་འབོད་རྒྱག་གི་ཡོད་མ་རེད་ད། འདི་དམངས་གཙོ་ལམ་ལུགས་ཐོན་པ་ཅིག་ལ་ཡ་བཟོ་གི་ཡོད་རེད། འགོ་དཔོན་སྤེན་པ་ཚེ་རིང་གཙོས་པའི་གི་ནི་མི་སྣ་རེ་ཟུང་ཅིག་གི་བྱེད་སྟངས་དེ་འགྲིག་མ་སོང་ཟེར་ནས་བཤད་གི་ཡོད་རེད་མ་གཏོགས་ཅིག་གི་ད་ལྟ་དེ་དམངས་གཙོ་ཀ་བ་གསུམ་ལ་ཡ་ངོ་ལོག་རྒྱག་གི་ཡོད་མ་རེད་ད། སྔོན་མ་འཛིན་སྐྱོང་བཀའ་ཤག་ཁྲིམས་ལ་གཏུགས་པ་རེད། ད་ལྟ་སྐུ་ངོ་སྤེན་པ་ཚེ་རིང་གི་ཡི་གེ་ལ་ཡང་བྱེད་སྟངས་བཤད་སྟངས་ལས་སྟངས་འགྲིག་གི་མི་འདུག་དེ་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་རང་གི་བྱེད་སྟངས་དང་བཤད་སྟངས་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད་མ་གཏོགས་ཅིག་གི་དམངས་གཙོ་ཀ་བ་གསུམ་གྱི་བྱེད་སྟངས་འགྲིག་གི་མི་འདུག་ཟེར་ནས་བཤད་ཀྱི་ཡོད་མ་རེད་ད། དེ་ཁྱེད་རང་ཧ་གོ་དགོས་ཀྱི་ཡོད་རེད། བྱེད་སྟངས་དར་ཆ་ནག་པོ་ཆགས་ལ་རེད་ཅེ་དར་ཆ་དམར་པོ་དར་ཆ་ནག་པོ་ཅིག་ག་རེ་ལབ་པ་ཡིན་ནའི་ལས་ཁོ་ཆགས་དགོས་ཡ་ཅིག་ཆེ་ཆགས་འགྲོ་ཡ་ཅིག་ཆེ་ཡོད་མ་རེད་དེ་ལས། རེད་བ། མི་30་ལ་ཀླད་པ་30་དང་མཛོ་30་ལ་ཡ་རྭ་ཅོ་60་ལབ་པ་ནང་བཞིན་རེད། ཁོ་མི་འདྲ་མི་འདྲ་རེད། སོ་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 གི་ཀླད་པ་དེ་བེད་སྤྱོད་བཏང་ཡ་རེད། སོ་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 བསམ་བློ་བཏང་ཡ་རེད། ཡིན་ནའི་ལས་ད་ཅིག་ཁྱེད་རང་དང་ཁྱེད་རང་ལྟ་བུ་དེ་འདྲས་ཅིག་གིས་དེ་བཤད་བསྡད་པ་ཡིན་ན་ཡང་འདི་ནང་ལོགས་ལ་ཡ་ཧ་མ་གོ་མང་པོ་ཡོད་རེད་བ། འདི་ཚོ་ལས་ཅིག་ཧ་གོ་ཡ་དེ་གལ་ཆེན་པོ་རེད་བ། ད་ཁྱོད་དར་ནག་གསར་བ་དང་དར་ནག་རྙིང་པ་ལ་དེ་ཚོ་ཅིག་དར་ནག་གསར་བ་ཟེར་དུས་ཅིག་དར་ནག་ཡིན་པ་དེ་ཅིག་དཔང་རྟགས་འདྲ་བོ་ཅིག་ཁྱེད་སྟོན་ཡ་མི་འདུག་ད་ཁོ་རེ་ཁྱེད་ཚོས་ཅིག་སྟོན་ཤིག་ད་ཅིག་བཤད་ཤིག་ད། ཡ་བོད་བུ་རང་བཙན་ད་དཀོན་མཆོག་གསུམ་ག་ལ་བར་ད། ཡིན་གཅིག་མིན་གཅིག་དར་ནག་ལ་ནི་དར་ལྕོག་ནག་པོ་ཞིག་འཁྱེར་འགྲོ་དགོས་རེད་ད། ཨ་ཙི་ད་དཀོན་མཆོག་གསུམ། ད་ཐང་ར་ཆེ་དེ་དཀོན་མཆོག་འགྲེལ་བཤད་ག་འདྲ་རྒྱག་བར་ད་ཁྱོད་ལ། འགྲེལ་བཤད་རྒྱག་དཔེ་ཁག་པོ་འདུག་ཡ། ད་འགྲེལ་བཤད། གོ་མ་ཤེས་ལ་ད་འགྲེལ་བཤད་རྒྱག་ཡས་ཁེ་ཡོད་མ་རེད་ལོ། བོད་བུ་རང་བཙན། མ་ཉལ་དུས་བསམ་བློ་བཏང་ག་རེ་བྱས་ནས་ལབ་ཡོད་ན་བསམ་གཅིག་བྱས་ན་བསམ་བློ་འཁོར་ཡོང་དུས་དེ་ཉལ་ཚར་བ་ཅིག་སང་ཉིན་ཞོགས་ཀས་ཡང་ཅིག་ཨོ་ད་དེ་འདྲས་ཡིན་ས་རེད་ལ་ཅིག་ཆགས་ཀྱི་ཡོད། ཡ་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 ད། ཡ་ཡ་འཚམས་འདྲི་ཡོད། ཁུངས་ལུང་མི་འཇོག་གི་སྐད་ཆ་བཤད་ན་ནི་འགྲེལ་བཤད་རྒྱག་ཡ་དཀའ་ལས་ཁག་པོ་ཡོད་རེད་དེ། མི་ལ་ཕར་མ་ལབ་ད། ངས་ཁྱེད་རང་ལ་ལབ་སོང་ཨ། དར་ནག་གསར་རྙིང་གཉིས་ལབ་གི་འདུག་ཨ། དར་ནག་གསར་བ་ལ་ནི་སུ་གིས་ག་རེ་བྱས་སོང་། རྙིང་པ་ལ་ནི་འདི་རེད་ད། གསར་བ་ལ་ནི་འདི་རེད་ད། འདི་འདྲས་ཅིག་བྱས་སོང་ད། ལས་ཀ་འདི་འདྲས་ཅིག་བྱས་སོང་ད་ཟེར་ནས་མར་གསལ་བཤད་བྱས་ཤོག་ད་ལབ་སོང་ཨ། ག་རེ་བྱས་སོང་དང་པོ་མར་ཅིག་འདི་བཤད་ད། ཡ་བོད་བུ་རང་བཙན་ད། ད་ཁྱོད་མཉམ་དུ་ག་རེ་བཤད་བར་ད་བཤད་ཨ། ག་རེ་བཤད་བར་ད་ཨ། ད་དེ་འདྲ་ཅིག་རེད། ད་ཁྱོད་བཤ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 ད་མ་ཤེས་ཟེར་མཁན་ཡོད་མ་རེད་ཡ་ད། ཨ་ཡོད། དར་ནག་ཚོགས་པ་ལ་ནི་ངས་གཅིག་ཧ་གོ་གི་ཡོད། ཉི་མ་པཎ་ཆེན་རིན་པོ་ཆེ་བལ་ཡུལ་ལ་ཕེབས་པའི་སྐབས་སུ་དར་ཆ་ནག་པོ་འཁྱེར་པང་གདན་བརྡབ་འདྲ་མི་འདྲ་བྱས་ཡོད་རེད་བ། འདི་ཚོ་དར་ནག་ཚོགས་པ་རེད་བ། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས། ད་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ལ་ཡ་ཨ་ནི་ཅིག་གི་གཞུང་འབྲེལ་གྱི་དེ་འདྲ་ཅིག་ཕེབས་པའི་སྐབས་སུ་དར་ཆ་ནག་པོ་འཁྱེར་ཡང་དེ་དུས་པང་གདན་བརྡབ་བྱས་སོང་། འདི་ངས་མཐོང་མྱོང་ད། མིག་མཐོང་ལག་ཟིན་གྱི་སོ་སོ་གི་མཐོང་མྱོང་། འདི་གི་ཞུ་ཞུ་བྱེད་རྒྱུ་ཐག་རིང་པོ་གས་མ་རེད་བ། འདི་དར་ཆ་ནག་པོ་ཅིག་ངས་ཧ་གོ་གི་ཡོད། ད་ག་ནང་བཞིན་ས་གནས་ས་ཐོག་ག་པར་འགྲོ་ནས་ལས་སྲིད་སྐྱོང་ཟུར་པ་ག་པར་འགྲོ་ནས་ཨ་ནི་ཅིག་གནམ་ཐང་འདྲ་བོ་དང་ཅིག་ཟ་ཁང་འདྲ་བོ་དང་ཨ་ནི་ཅིག་ག་རེ་ཟ་བོད་རིགས་སྤྱི་མཐུན་ཚོགས་པ་གི་ཕྱི་ལོགས་དུ་བ་ལ་ཡ་སྤུ་གུ་བཟང་སྤྱོད་སློབ་གྲྭ་གི་ཕྱི་ལོགས་དུ་བ་ལ་ངོ་ལོག་རུ་རྒྱབ་འདྲ་མི་འདྲ་བྱས་ཏེ་སོང་། འདི་དེ་ངས་ཧ་གོ་གི་ཡོད། གཞན་དག་ངས་དར་ནག་ཚོགས་པ་ཟེར་ནས་གཉིས་པ་ཟེར་ནས་ངས་མཐོང་མ་སོང་བ། དར་ཆ་ནག་པོ་འཁྱེར་བསྡད་པ་དང་རོ་འདི་འདྲས། འོ་དེ་བྱས་ངས་ཁྱེད་རང་ལ་ཡ་ཁྱེད་རང་གི་གཉིས་པ་དེ་མཐོང་ཡིན་ཟེར་བ། འོ་དེ་བྱས་ནས་གསལ་བཤད་ཅིག་བྱས་ན་ཡག་པོ་འདུག་ཟེར་ངས་ལབ་ཡིན་པ་བྱས། དེ་རིང་ག་ད་དཔང་རྟགས་ཁུངས་དག་མེད་པ་བྱས་ནས་སྐད་ཆ་དེ་འདྲ་བཤད་བསྡད་པ་ཡིན་ན་ཨ་ནི་འགྲེལ་བཤད་རྒྱག་ཡ་དཀའ་ལས་ཁག་པོ་རོ་བྱེད་ཀྱི་འདུག་བ། ཨོ་བོད་བུ་རང་བཙན། ད་ཁྱོད་དར་ནག་ཚོགས་པ་གསར་རྙིང་གཉིས་ཀ་ཁྱོད་ཧ་གོ་གི་འདུག་ག་འདྲ་ཡིན་མིན་ཨ། ད་ཁྱོད་རང་རྒྱུས་ཡོད་རོ། ཁྱོད་རང་དེ་ཞིག་དར་ཆ་འདྲ་ཞིག་ཁྱེར་ཕལ་ཆེར་འགྲོ་མེད་རོ། ཡིན་དེ་ཡིན་དེ་ཡང་། སོ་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 སྐབས་ན་ཆོས་གལ་ཡོད་མ་རོ་ཡ་ཨ། ད་དར་ནག་གསར་རྙིང་གཉིས་ག་རེ་ཡིན་མིན་ཁྱོད་རང་རྒྱུས་ཡོད་ས་རེད་ད། དེ་ཡིན་དུས། ཁྱོད་རང་གིས་སོ་སོའི་བྱས་པ་དེ་མ་འབད་མིའི་བྱེད་རྒྱུ་དེ་ཡ་སྔོག་ཕྱིན་འགྲོ་ན་ཆོས་སུ་ཡོད་མ་རེད་ད། དེ་ཡིན་དུས་ད་དར་ནག་གསར་རྙིང་གཉིས་ལབ་ན་གང་ཅི་མ་བྱེད་སུ་ལ་ལབ་གི་ཡོད་མེད་ད་ངོས་ལེན། ནོ་ངོས་ལེན་སྦང་མ་ཆུ་ལེན་ཡང་ཅི་ལེགས་དོ་ད་དུས་སུ་ནི་ཨ། དེ་འདྲ་ཞིག་ནི་ད་ཞུ་ཅིག་དཀའ་ངལ་འདྲ་ཞིག་འདུག་དར་ནག་གསར་རྙིང་ལབ་ན་དཀའ་ངལ་ཞུ་འཕྲད་ཀྱི་འདུག་ག་འདྲས་ནས་གང་ཞིག་ད་ངོས་ལེན་བྱེད་དགོས་ར་ད་དེ་དུས་ཨ། ཡ་ཡ། ཨོ་ཙི། ད་ཁོ་ཚོས་མི་དེ་ལ་གསལ་བཤད་ག་ཚོད་བྱས་ནས་མགོ་ཚོས་མི་འཇོག་རེ་ཞིག་འདུག་ངས་དར་ཆ་ནག་པོ་འཁྱེར་མཁན་གཅིག་མ་གཏོགས་མཐོང་མ་སོང་། ང་ཤེས་བྱ་དང་ཐོས་བྱ་དེ་འདྲའི་མཐོ་པོ་དེ་འདྲ་གང་ཡང་མེད། ཁྱེད་རང་གིས་ཧ་གོ་གི་འདུག་བ། སུ་རེད། ངས་ཁྱེད་རང་ལ་ཕར་འགྲེལ་བཤད་རྒྱག་སོང་ཨ། ཨ་ནི་ཤེས་ཀྱི་མེད་ན་ཅིག་ཡིན་ན་མེད་ན་ཤེས་རྒྱུ་ཡོད་མ་རེད། ཤེས་ཀྱི་ཡོད་ན་ནི་བཤད་ཤོད་རོགས། འདི་ནང་ལོགས་ལ་མི་མང་པོ་ཞིག་འདུག་བ། དེ་ཚོ་གིས་ཡིན་ནའི་ལན་ཞིག་རྒྱག་མདོག་ཁ་པོ་རེད་བ། དེ་ཚོ་གིས་ཨ་མཆོག་ཉན་བསྡད་ཡོད་མདོག་ཁ་པོ་རེད་བ། དར་ནག་གསར་པ་ལབ་ན་ག་འདྲ་ཞིག་རེད། ལས་དོན་ག་རེ་བྱས་ཡོད་རེད། དར་ནག་རྙིང་པ་ལབ་ན་ག་རེ་ལབ་དགོས་རེད། ལས་དོན་ག་རེ་བྱས་ཡོད་རེད། འོ་དེ་མར་འགྲེལ་བཤད་ཞིག་རྒྱག་དང་བྱས། ངས་དར་ནག་གཅིག་མ་གཏོགས་མཐོང་མ་མྱོང་ཟེར་ངས་ལབ་སོང་ཨ། དར་ནག་གཅིག་དེ་ཡི་གེ་ག་འདྲ་ཞིག་བྱས་ཧ་གོ་གི་ཡོད་ཟེར་ན། ཁོང་ཚོ་གི་ལས་ཀ་ག་རེ་ག་རེ་བྱས་ཡོད་མེད་དེ་ངས་དེ་གང་ལྟར་འགྲེལ་བཤད་ཞིག་རྒྱག་སོང་ཨ། འོ་དེ་བྱས་ལབ་ཡིན་ད། ཡ་བོད་བུ་རང་བཙན། ད་དར་ནག་གསར་རྙིང་གཉིས་ལབ་ན་རོ། དར་ནག་གསར་རྙིང་གཉིས་མཐོང་བྱས་ཡོད་པ་བྱས། མེད་པ་བྱས་ལ་འདུག་ལ་ལབ་གི་མ་རེད་བ། འདི་ཤེས་དགོས་རེད། ཡིན་གཅིག་མིན་གཅིག་ཁྱོད་ལ་དར་ནག་རྙིང་པ་གསར་བ་རྙིང་པ་འདི་རེད་གསར་བ་འདི་རེད་སྟོན་དགོས་ཁེ་མ་རེད་བ། ད་ཁྱོད་ལོ་ཨོ་སླེབས་ཡོད་རོ། ག་ལ་གང་འཚམ་ཅིག་སླེབས་ཡོད་རོ་ལོ། འདི་ཡིན་དུས་ཁྱོད་རང་གིས་ཧ་མ་གོ་དེ་འདྲ་ཡིན་གྱི་མ་རེད་ཁྱོད་རང་། མ་རེད། ཁྱོད་རང་ཆབ་སྲིད་ཐོག་ནས་བགྲོ་གླེང་བྱེད་ཐུབ་མཁན་དེ་འདྲ་རེད། བགྲོ་གླེང་བྱེད་ཀྱི་ཡོད་ལབ་དགོས་རེད་བ། དེ་ཡིན་དུས་དར་ནག་གསར་རྙིང་སུ་ལ་ལབ་ཀྱི་ཡོད་དམ་མེད། བཙན་བྱོལ་སྒྲིག་འཛུགས་ལབ་ན་ག་འདྲ་ཅིག་ལ་ལབ་ཀྱི་ཡོད་མེད། འདི་ཁྱོད་རང་ངོ་ཤེས་པ་བྱེད་དགོས་རེད་བ། ཧ་གོ་གི་རེད་བ་དེ་ཚོ་ཨ། ཕྱོགས་གཅིག་ཏུ་དར་ནག་རྙིང་པ་ཡིན་ན་ཕྱོགས་གཅིག་ཏུ་དར་ནག་གསར་བ་རེད་བ། ད་གང་བྱེད་མ་བྱེད་ཨ། འདི་ཁྱོད་རང་ཧ་གོ་དགོས་གལ་ཆེན་པོ་རེད་བ། འདི་ལ་འདི་འདི་རེད་འདི་འདི་རེད་མཛུབ་གུ་བཙུགས་དགོས་ས་གལ་ཡོད་མ་རེད་ཡ། ཡིན་གཅིག་མིན་གཅིག་མཛུབ་གུ་བཙུགས་དགོས་དེ་འདྲ་ག་འདྲ་རེད། སྤུ་གུ་ཆུང་ཆུང་དེ་འདྲ་ཡིན་ན་སྐད་ཆ་ཁ་ཁ་རེད་བ་ཨ། སྤུ་གུ་ཆུང་ཆུང་དེ་འདྲ་ཡིན་ན་དེ་འགྲེལ་བཤད་འདྲ་རྒྱབ་བྱེད་ཨ། ཁྱོད་སྤུ་གུ་ཆུང་ཆུང་དེ་འདྲ་རེད་མི་འདུག་ཆབ་སྲིད་ཀྱི་ཤུགས་ཅིག་ད་གོ་རྟོགས་ཡོད་ལབ་མཁན་འགྲོ་ག་ད་ཨ། ཨོ་བསྟན་འཛིན། ད། གོ་རྟོགས་ཡོད་ཟེར་ནས་ད་ནི་མེད་པ་འདྲ་བོ་ཞིག་ཁྱེད་རང་གིས་མཚུངས་ཀྱི་འདུག་ད་ནི་མེད་ཟེར་ནས་ཡོད་པ་འདྲ་བོ་ཞིག་ད་སོ་སོ་གི་དེ་འདྲའི་ཅིག་ཏིས་ཅིག་གོ་རྟོགས་ཡོད་འདྲ་བོ་ཞིག་བསམ་སོང་། བྱས་ཙང་སོ་སོ་གི་གོ་རྟོགས་ཡོད་པའི་ཐོག་ནས་ཨ་ནི་དེ་ན་ངས་ལ་ཡ་ད་ལྟ་དར་ནག་གསར་རྙིང་གཉིས་ལ་ནི་ང་ནི་མཐོང་རྒྱུ་མ་སོང་། ད་ལྟ་བར་དུ་ཨ་ནི་ཅིག་གི་དར་ཆ་ནག་པོ་འཁྱེར་འདུག་མཁན་གཅིག་མ་གཏོགས་བྱུང་མ་སོང་། རེད་བ། དེ་གས་དེ་མི་དེ་ཚོ་རང་འཇགས་རེད་འདུག་ངས་ཤེས་ཀྱི་འདུག་ ད་ང་གོ་རྟོགས་མེད་པ་དབང་དུ་བཏང་ནས་ལ་ཁྱེད་རང་གོ་རྟོགས་ཆེན་པོ་རེད་འདུག་བ། ཕྱི་གསལ་ནང་གསལ་ཞིག་བྱས་བཞག་འགྲིག་གི་འདུག་སྐུ་ངོ་སྤེན་པ་ཚེ་རིང་གིས་ཕྱི་གསལ་ནང་གསལ་ཡིན་ཟེར་ནས་བཤད་ཀྱི་ཡོད་རེད་བ། ཁྱེད་རང་གིས་མར་ཕྱི་གསལ་ནང་གསལ་བྱས་བཞག་འགྲིག་གི་འདུག་དར་ནག་རྙིང་པ་ལབ་ནས་འདི་ལབ་ཀྱི་ཡོད་ད། འདི་འདི་འདི་བྱས་སོང་ད། དར་ནག་གསར་པ་ལབ་ནས་འདི་ལབ་ཀྱི་ཡོད་ད། འདི་འདི་འདི་བྱས་སོང་ད། ཕར་ཅིག་བཤད་ཤོག་ད།